འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་འདུག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཧ་ཅང་གལ་ཆེ་བའི་གི་མཚོ་གི་འཕུར་གྲུ་དེ་འདྲ་འགའ་གཏོར་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་གལ་ཆེ་བའི་གི་མཚོ་གི་འཕུར་གྲུ་འགའ་ད་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་མཚོ་གི་འཕུར་གྲུ་ཟེར་དུས་ཙམ་པ། མཚོ་ནང་ལ་འཕུར་གྲུ་ག་འདྲ་འགྲོ་རྒྱུ་ཡོད་ན་ཟེར་ཡ་ཅིག་ད་མང་པོ་ཅིག་གིས་འཕུར་གྲུ་ཟེར་དུས་ཙམ་པ་བར་སྣང་ཁམས་མ་གཏོགས། ཨ་ནི་མཚོ་གི་ཐོག་ཏུ་ཅིག་འགྲོ་རྒྱུ་མེད་འཇོག་ན་ཅིག་དེ་འདྲ་བསམ་གི་ཡོད་སྲིད་ཀྱི་རེད་བ། དེ་ཡིན་ཙམ་པ་ད་དེའི་མཚོ་གི་འཕུར་གྲུ་ཟེར་དུས་ཙམ་པ་ད་དབྱིན་ཇིའི་ནང་ལ་ཚིག་གཞན་པ་བེད་སྤྱོད་གཏོང་བ་ཡིན་ན། ད་ཅི་ཟེར་དགོས་རེད། དབྱིན་ཇིའི་ནང་ལ་ལབ་རྒྱུ་དེ་sea drone་ལབ་ནས། ད་དེའི་གི་མིང་གཞན་པ་དེ་maritime drone་ལབ་ནས་དེ་འདྲ་ལབ་གི་མི་འདུག་དེ་ལབ་དུས་ཙམ་པ་ད་རྡོག་རྡོག་བཤད་པ་ཡིན་ན་མཚོ་གི་ཨ་ནི་འཕུར་གྲུ་ཟེར་དུས་ཙམ་པ་ཅི་ཟེར་ཡོད་ཟེར་ན། ཨ་ནི་གྲུ་གཟིངས་ནང་བཞིན་གྱི་མཚོ་གི་ཐོག་ནས་འགྲོ་ཐུབ་ཡག་གི་འཕུར་གྲུ་དེ་འདྲས། དེ་ནང་ལོགས་ལ་ཨ་ནི་ཀྱི་ང་ཚོ་མི་ནང་བཞིན་གྱི་གྲུ་གཟིངས་ཀྱི་ཐོག་ལ་ཁ་ལོ་བ་ཟེར་ཡ་ཞིག་རེད་བ། མི་གིས་གཏོང་ཡ། ད་དེ་འདྲ་རྩ་བ་ཉིད་ནས་མ་དགོས་པ། ཁ་ལོ་བ་མེད་པའི་གི་ཨ་ནི་ཀྱི་འཕུར་གྲུ། མཚོ་གི་ཐོག་ལ་ཨ་ནི་འགྲོ་མཁན་གྱི་འཕུར་གྲུ་གི་ཡིན་པ་བྱས། དེ་ནི་འདི་ལ་མི་གི་ཁ་ལོ་བ་མ་དགོས་པ་བྱས། དེ་ནི་དེང་རབས་ཀྱི་འཕྲུལ་ཆས་ཀྱི་དོན་ནས་ཨ་ནི་ཀྱི་མི་ད་རྒྱང་ཐག་རིང་པོ་དེ་འདྲ་ལས་ནང་ལ་བསྡད་ནས་ས་དང་། དེ་ནི་སྟངས་འཛིན་བྱས་ནས་དེ་ནི་ཁོ་མཚོ་གི་ཐོག་ལ་གཏོང་རྒྱུ་གི་ད་འཕུར་གྲུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་དེ་ད་རེས་ཁོ་གཉིས་དམག་འཁྲུག་ཁྲོད་ནས་ད་གོང་ཞུས་པ་ནང་བཞིན་གྱི་ཡུ་ཁུ་རེན་གྱིས་ད་མཚོ་གི་འཕུར་གྲུ་འདི་འདྲ་འགའ་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་ཚུལ་ཞིབ་ཕྲ་ལྟ་བ་ཡིན་ན། ཨ་ནི་འཕུར་གྲུ་དེ་ཚོ་གཏོར་སྐྱོན་གཏོང་རྒྱུ་དེ་རིང་གཅིག་པོ་གི་གཏོང་བ་མ་ཡིན་པ། ཕྱི་ཟླ་6་པའི་གི་ཚེས་པ་23་ནས་བཟུང་ཨ་ནི་ཀྱི་ཉི་མ་འགའ་ནང་ལོགས་ལ། ད་དེ་རིང་བར་དུ་ཟེར་གི་རེད་བ། དེའི་ནང་ལོགས་ལ་ཨ་ནི་གཏོར་བའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་མ་གཏོགས། ཉི་མ་གཅིག་ནང་ལོགས་ལ་འཕུར་གྲུ། མཚོ་གི་འཕུར་གྲུ། ད་ཁྱོན་བསྡོམས་ག་ཚོད་གཏོང་འདུག་ཟེར་ཙམ་པ་གསུམ་ཙམ་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ། ད་དེ་འདྲ་གི་འཕུར་གྲུ་གི་གཏོར་རྒྱུ་དེ་ཨ་ནི་ཀྱི་སྔོན་ནས་བྱུང་ཡོད་པ་ཡིན་ན་ཀྱང་། གནས་ཚུལ་གསར་ཤོས་དང་ཞིབ་ཕྲ་དེ་དེ་རིང་བར་དུ་ཐོན་མེད་པ། དེ་དེ་རིང་ཐོན་གྱི་ནང་ལོགས་ལྟ་བ་ཡིན་ན། ད་ཕྱི་ཟླ་6་པའི་གི་ཚེས་པ་23་ཟེར་ནས་དེ་རིང་བར་དུ་བརྩིས་པ་ཡིན་ན། ཨ་ནི་མཚོ་གི་འཕུར་གྲུ་དེ་འདྲའི་གསུམ་ཙམ་གཏོར་བའི་གི་དེ་འདྲ་གི་གནས་ཚུལ་དེ། དེ་གཏོར་ས་དེ་འདྲ་ཡིན་ན་གཙོ་བོ་དེ་མཚོ་ནག་པོ་ཟེར་གྱི་རེད་བ། Black Sea་ལབ་ཡ། ད་དེའི་རྗེས་དེའི་གི་ཉེ་འགྲམ་ལ་ད་ལྟ་མཚོ་ཁུག་མཚོ་ཁུག་ཟེར་གྱི་རེད་བ། ད་མཚོ་ངོགས་coast་ལབ་ཡ། ད་དེའི་གཙོ་བོ་ཡོད་ས་དེ་འདྲ་ཡིན་ན། ད་ལྟ་ཡུ་ཁུ་རེན་གྱི་གྲུ་ཚུགས་ཀྱི་གྲོང་ཁྱེར་ཨོ་དེ་ས་ལབ་ཡ་ཅིག་ཡོད་རེད་བ། དེ་དེའི་གི་ཉེ་འགྲམ་ནས་ཨ་ནི་ད་རེས་ཀྱི་ཅི་ཟེར་དགོས་རེད་ཅིག་ར་ཤི་ཡ་གི་མཚོ་གི་ད་འཕུར་གྲུ་དེ་ཚོ་གཏོར་ཡོད་པའི་གི་དེ་འདྲ་གི་ཡུ་ཁུ་རེན་གྱིས་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ར་ཤི་ཡ་གི་མཚོ་གི་འཕུར་གྲུ་དེ་ཚོ་གིས་ནི་ཡུ་ཁུ་རེན་གྱི་ད་གྲུ་ཚུགས་ཀྱི་གྲོང་ཁྱེར་ཨོ་དེ་ས་ལབ་ཡ་འདིའི་ནང་ལོགས་ལ་དྲག་རྒོལ་བྱེད་རྒྱུ་གི་ད་དེ་འདྲ་གི་ཉེན་ཁ་ཟེར་ན་མི་འདུག་གནས་སྟངས་བྱུང་སྐབས་སུ་ལ། དེ་ནི་ཁོ་རང་ཚོ་གི་ཕར་ལན་སྤྲད་ནས་འདི་ཚོ་དེ་གཏོར་ཡོད་པའི་དེ་འདྲ་བཤད་བསྡད་པ་རེད་དེ་འདུག་དེ་ད་རེས་ཀྱི་གཏོར་རྒྱུ་གི་ཐོག་ནས་བཤད་ན། ཡུ་ཁུ་རེན་གྱིས་ད་འཕུར་གྲུ་བེད་སྤྱོད་བཏང་ནས་གཏོར་བ་ཅིག་ཡང་། འཕུར་གྲུ་དེ་འདྲ་ཡིན་ན་ཁོ་རང་ཚོ་ཡུ་ཁུ་རེན་གྱི་དམིགས་བསལ་གྱི་འཕུར་གྲུ། ད་ལྟ་ཁོ་འཕུར་གྲུ་དེ་གི་མིང་ལ་འདི་ལབ་འདུག་འདུག་ཀ་མི་ཀ་ཛེ་ལབ་ནས་ཕལ་ཆེར་འདི་འདྲ་ཅིག་ལབ་འདུག་བསམ་ཞིང་། ཀ་མི་ཀ་ཛེ་ཌོ་རོན་ལབ་ནས་ཡུ་ཁུ་རེན་ཁོ་རང་ཚོ་གིས་བཟོས་པའི་གི་འཕུར་གྲུ་ད་དེ་འདྲ་བེད་སྤྱོད་བཏང་ནས། དེ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་མཚོ་གི་གྲུ་ཅི་ཟེར་དགོས་རེད། འཕུར་གྲུ་འདི་འདྲ་གཏོར་བ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ལེ། དེ་ཡིན་ཙང་མ་ད་དེའི་གི་བཟོ་ལྟ་དེ་འདྲ་ཡིན་ན་མཚོ་གི་གྲུ་གཟིངས་ལྟ་བུ་ཅིག་ཡིན་པ་བཅས་ཡིན་པ་ཡིན་ན། ད་དེའི་གི་ཁོངས་གཏོགས་འདྲ་འཕྲུལ་ཆས་འདྲ་དེ་ཡིན་ན་གཙོ་བོ་དེ་འཕུར་གྲུ་གི་རིགས་ཡིན་དུས། དེའི་གི་རྒྱུ་མཚན་དེ་ནས་མཚོ་གི་འཕུར་གྲུ་ཟེར་ནས་ད་མིང་བཏགས་རྒྱུ་བ་sea drone་ལབ་ཡ་ཅིག་ཡོད་རེད་བ། ད་ག་ལ་དེ་འདྲ་མིང་བཏགས་བསྡད་པ་དེ་འདྲ་ཅིག་རེད། ཡུ་ཁུ་རེན་ནང་ལོགས་ཡིན་ན་ད་དེ་འདྲ་གི་ཧ་ཅང་གི་ཐོན་སྐྱེད་ཆེན་པོ་བཟོས་པ་དང་སྔོན་ཐོན་ཅན་དེ་འདྲ་བཟོས་ནས། ད་སྔོན་ཐོན་ཅན་ཆེ་ཤོས་ཡིན་ན་ཁོ་རང་ཚོ་གི་མིང་དེ་ཡིན་ན་ཕལ་ཆེར་ག་རེ་རེད། བེ་བི་སི་ཡིན་ན་ཕལ་ཆེར་ད་དེ་འདྲ་ཅིག་བཏགས་འདུག་ཟེར། ཆོག་འཕུར་གྲུ་དེ་ལ། མཚོ་འཕུར་གྲུ་དེ་ལ། ད་དེ་འདྲ་གི་ཐོན་སྐྱེད་བྱས་ཡོད་དུས། ར་ཤི་ཡ་གི་དེ་བཞིན་གི་ཨ་ནི་ཅིག་ཡུ་ཁུ་རེན་ལ་དེ་འདྲ་ཁ་གཏད་བཅག་ཡག་གི་ཆེད་དུ་ཨ་ནི་འཕུར་གྲུ་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་གཏོར་སྐྱོན་གཏོང་བའི་གི་ད་ལྟ་ར་ཤི་ཡ་གི་ད་དམིགས་བསལ་གྱི་འཕུར་གྲུ་གི་ད་ཅི་ཟེར་དགོས་རེད་ཅིག་གྲུ་ཚུགས་ཟེར་ན་ད་འགྲིག་འདུག་བ། ད་འཕུར་གྲུ་ཡིན་པ་གང་ཞིག་ལ་གྲུ་གཟིངས་ལྟ་བུ་ཡིན་དེ་ད་དྲག་རྒོལ་བྱེད་ས་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་མ་ད་འགའ་རེ་གི་ཡིན་ན་sea boat drone་ལབ་ནས་ཡང་དེ་འདྲས་ལབ་གི་ཡོད་རེད། དེ་ཡིན་ཙང་མ་ད་དེ་ཚོ་ད་རེས་ཀྱི་ཁོ་རང་ཚོ་གི་ གཏོར་རྒོལ་གཏོང་རྒྱུ་འདི་འདྲ་དང་འབྲེལ་བའི་གི་གནས་ཚུལ་དམིགས་བསལ་གསར་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་འདུག་དེ་ཅི་རེད་འདུག་ཟེར་ཙམ་པ་ད་འཕུར་གྲུ་མཚོ་གི་འཕུར་གྲུ་དེ་ཚོ་ཡིན་ན་ད་ད་ལྟ་SpaceX་ལབ་ཡ་ཅིག་རེད་བ། བར་སྣང་ཁང་དང་ད་དེང་རབས་ཀྱི་མིས་བཟོས་བཅོས་རིག་དང་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་ཆེད་ལས་བྱེད་བསྡད་མཁན། ད་དེའི་ནང་ལོགས་ལ་ཡིན་ན་ད་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཡིན་ཟེར་བའི་བསྡད་པའི་གི་ཨི་ལོན་མཱ་སི་ལབ་ཡ་ད་དེའི་གི་ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད་ཅིག་མ་དངུལ་ཕོན་མང་པོ་ཅིག་བཏང་བ་ནང་ལོགས་ནས་ད་ཁོ་ཆེ་ཤོས་ཡིན་པ་ཤེས་འདུག་ལེ་རེད། དེ་SpaceX་ལབ་ཡ་དེ་ད་ཁེ་ལས་ཁང་དེ་འདྲ་ཅིག་རེད་འདུག་ཤེས་འདུག་ལེ་མི་རེད། དེ་ནང་ལོགས་ལ་བརྒྱ་ཆ་གི་ཐོག་ནས་བཤད་ན་ཁོ་གི་ད་སྤྲད་རྒྱུ་དེ་བརྒྱ་ཆ་46་ཙམ་སྤྲད་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ཁོ་ཡིན་ན་ད་རེས་ཀྱི་SpaceX་ལབ་ཡ་དེ་ཁེ་ལས་ཁང་ཅིག་ཡིན་པ་ཞིག་ཁེ་ལས་ཁང་ཅིག་ད་མང་པོ་ཅིག་གིས་ཨི་ལོན་མཱ་སི་གི་གཅིག་པོ་ཡིན་མདོག་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ས་མ་རེད། ད་དེའི་ནང་ལོགས་ལ་མི་མང་པོ་གི་མ་རྩ་བཙུགས་རྒྱུ་ཟེར་ཡོད་ཀྱི་རེད་བ། ཤེར་ཧོལ་ཌར་ལབ་ནས་མི་མང་པོ་དང་ཚོགས་པ་མང་པོ་གི་དེ་ནང་ལོགས་ལ་ད་ཆི་ཟེར་དགོས་རེད་མ་རྩ་བཙུགས་ནས་དེ་ནས་མཉམ་ལས་ཀྱི་ཐོག་ནས་བཤད་པ་ནང་ལོགས་ནས་ད་གཙོ་བོ་དེ་ཨ་ནི་མ་རྩ་བཙུགས་མཁན་ཆེ་ཤོས་འདྲ་དེ་ཨི་ལོན་མཱ་སི་ཡིན་པའི་རྒྱུ་མཚན་དེ་ནི་ཁོ་གི་SpaceX་ལབ་དུས་ཙམ་པ་མིང་དེ་ཨ་ནི་ཁོ་གི་ཐོག་ལ་ཕར་རང་བཞིན་གྱི་ཁྱབ་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེའི་གི་བཙུགས་པའི་གི་བར་སྣང་གི་འཁོར་སྐར་ཅིག་ཡོད་ནི་རེད། བར་སྣང་གི་འཁོར་སྐར་དེ་ལ་མིང་ལ་ད་ལྟ་འདི་Starlink Satellite་ལབ་ནས་འདི་རེད་ནི་རེད། Starlink་ལབ་དུས་ཙམ་པ་ད་རྡོག་རྡོག་བཤད་པ་ཡིན་ན་བར་སྣང་ཁང་གི་འཁོར་སྐར་ཅིག་ཡིན་པ་བྱས། སེ་ཊེ་ལའི་ཊི་དེ་གཙོ་བོ་ཨ་ནི་བར་སྣང་ཁང་གི་ད་དྲ་རྒྱ། གཙོ་བོ་ཨ་ནི་ཅིག་འཁོར་སྐར་དེ་ཚོ་ཡིན་ན་དྲ་རྒྱ་དང་འབྲེལ་བ་གི་ཐོག་ནས་ཡོད་བསྡད་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བཙུགས་པའི་གནས་ཚུལ་རེད། དེ་དེ་འདྲ་ཡིན་ན་ཕྱི་ལོ་2019་ལོ་ལ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་མི་འདུག་དེ་ད་ལྟ་བརྩིས་པ་ཡིན་ན་རྒྱལ་ཁབ་འཛམ་གླིང་ནང་ལ་རྒྱལ་ཁབ་160་རེ་གྲངས་ནང་ལ་ཨ་ནི་ཅིག་Starlink་ལབ་ཡ་འདི་བེད་སྤྱོད་གཏོང་ཆོག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་དེ་འཛམ་གླིང་ནང་ལ་རྒྱལ་ཁབ་མང་པོ་གི་ཡིན་ན་ཡང་དེའི་གི་ད་ཅིག་བདེ་འཇགས་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ད་ལྟ་ཁོ་རང་ཚོ་གི་བེད་སྤྱོད་གཏོང་ཆོག་རྒྱུ་ལ་དམིགས་བསལ་གི་གཏན་འབེབས་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡོད་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙང་མ་ད་ད་རེས་ཡུ་ཁུ་རེན་གྱི་བཤད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་གཏོར་རྒོལ་གཏོང་བའི་གི་ར་ཤི་ཡ་གི་མཚོ་གི་འཕུར་གྲུ་འདི་ཚོ་ཡིན་ན་ཨ་ནི་Starlink་ལབ་ཡ་འདི་དང་ཐད་ཀར་གི་ཨ་ནི་འབྲེལ་བ་ཆགས་པ་མ་ཟད། ཨ་ནི་Starlink་ལབ་ཡ་བར་སྣང་ཁང་ལ་ཡོད་པའི་གི་འཁོར་སྐར་འདི་ཚོ་ཨ་ནི་འདི་ཚོ་ད་ལྟ་ར་ཤི་ཡ་གི་མཚོ་གི་གྲུ་གཟིངས་འདི་ཚོ་གི་བེད་སྤྱོད་གཏོང་གི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་བྱས་བསྡད་པ་ཆགས་ཏེ་དེ་འདྲ་ཡིན་ན་རང་བཞིན་གྱི་ཁྲིམས་འགལ་ཅིག་ཡིན་ཚུལ་དེ་འདྲ་གི་གནས་ཚུལ་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ་Starlink་ཟེར་ཡ་འདི་འདྲ་ཡིན་ན་ཨ་ནི་ར་ཤི་ཡ་ནང་ལོགས་ནས་ཅི་ཟེར་གི་རེད་གོ་ཅིག་ཡོངས་སུ་བཀག་སྡོམ་བྱས་ཟིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཅིག་ཡུ་ཁུ་རེན་གྱི་གཏོར་རྒོལ་གཏོང་བའི་གི་ར་ཤི་ཡ་གི་མཚོ་གི་ཅི་ཟེར་གི་རེད་གོ་ཅིག་འཕུར་གྲུ་འདི་ཚོ་ཨ་ནི་ད་ལྟ་ད་SpaceX་ལབ་ཡ་འདི་གི་བཙུགས་པའི་གི་Starlink་ལབ་ཡ་འདི་གི་གནས་ཚུལ་མང་པོ་ཅིག་ལ་ཐད་ཀར་ཨ་ནི་ཅིག་འབྲེལ་བ་ཡོད་པ་མ་ཟད། ཨ་ནི་འདི་ཚོ་གི་ཁོ་རང་ཚོ་གི་བེད་སྤྱོད་གཏོང་ནས་དེ་ནས་དེ་ཚོ་བེད་སྤྱོད་གཏོང་ནས་དེ་ནས་ད་ལྟ་ཨ་ནི་ཅིག་མཚོ་གི་ཅི་ཟེར་གི་འཕུར་གྲུ་དེ་ཚོ་ག་བ་རྒྱག་དགོས་ཀྱི་ཡོད་མེད་ཏག་ཏག་གནས་ཚུལ་ཧ་གོ་རྒྱུ་ད་བར་སྣང་གི་Starlink་ལབ་ནས་འཁོར་སྐར་འདི་བེད་སྤྱོད་གཏོང་ནས་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་དེའི་ར་ཤི་ཡ་ནང་ལོགས་ལ་བཀག་སྡོམ་བྱས་པའི་གི་འཁོར་སྐར་ཅིག་ཡིན་དུས་དེ་དེ་འདྲ་བེད་སྤྱོད་གཏོང་དུས་རང་བཞིན་གྱི་ཁྲིམས་འགལ་ཅིག་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་རྡོག་རྡོག་ཅི་བཤད་ཡོད་རེད་ཟེར་ཙམ་པ་ཨ་ནི་Starlink་ལབ་ཡ་འདི་འཁོར་སྐར་འདི་ཨ་ནི་ཅིག་ར་ཤི་ཡ་གི་ད་མཚོ་གི་འཕུར་གྲུ་འདི་ཚོ་གི་བེད་སྤྱོད་གཏོང་ནས་དེ་ནི་གསང་བའི་གི་ཐོག་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་ད་ལྟ་གནས་ཚུལ་མང་པོ་ཅིག་མཁོ་སྤྲོད་བྱེད་རྒྱུ་གི་རང་བཞིན་གྱི་འབྲེལ་བ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ར་ཤི་ཡ་གི་ངོས་ནས་ཡིན་ན་ཨ་ནི་ཁོ་རང་ཚོ་གི་དེ་འདྲ་བེད་སྤྱོད་གཏོང་ནས་ཅིག་ཁྲིམས་འགལ་གི་ཐོག་ནས་Starlink་ལབ་ཡ་འདི་བེད་སྤྱོད་གཏོང་དུ་ཅིག་སོ་ཉུལ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་མིན་ཚུལ་ལ་ཁས་ལེན་བྱས་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀས་ཨ་ནི་ཅིག་Starlink་ལབ་ཡ་དེ་དང་འབྲེལ་བའི་གི་འགལ་ཟླ་ཅིག་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ཤག་དེ་ནས་Starlink་ཟེར་རྒྱུ་འདི་ད་ག་རེ་བྱས་ནི་རེད་ཟེར་དུས་ཙམ་པ་འདི་གི་ཡིན་ན་ད་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་འཕུར་གྲུ་དེ་འདྲ་གི་རིགས། ཨ་ནི་རྒྱང་ཐག་རིང་པོ་འགྲོ་ཟེར་ཡ་ཅིག་རེད་བ། རྒྱང་ཐག་རིང་བ་ལ་འགྲོ་ཐུབ་ཡ་long range drone་ཟེར་ཡ། འདི་ཚོ་རྒྱང་ཐག་ཧ་ཅང་ཧ་ཅང་གི་རིང་པོ་འགྲོ་རྒྱུ། ཨ་ནི་རྦད་དེ་སྟངས་འཛིན་བྱེད་ཆོག་རྒྱུ་གི། ད་མི་འདྲ་ཅིག་ཡིན་ན་འདི་ལ་བསྡད་དུས་ཡོད་ན་འདི་ནི་རྒྱང་ཐག་ཧ་ལས་པ་གི་རིང་པོ་ཅིག་ལ་འཕུར་གྲུ་གཏོང་ནས་དེ་ནི་འཕུར་གྲུ་དེ་ད་མི་གི་ལག་པ་ནས་ཕར་ཚུར་སྟངས་འཛིན་བྱས་ནས་ད་དེ་རིང་གི་འཕྲུལ་ཆས་ཁག་དེ་རིང་ཁ་སང་གི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ཟེར་གི་རེད་བ། ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ནི་Starlink་ལབ་ཡ་འཁོར་སྐར་འདི་འདྲ་ཡིན་ན་ད་ཧ་ལས་པ་གི་ནུས་པ་ཆེན་པོ་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་ར་ཤི་ཡ་གི་འདི་བེད་སྤྱོད་གཏོང་ནས་ཡུ་ཁུ་རེན་གི་ས་ཆ་གི་ཐོག་ལ་དམིགས་བསལ་གི་དྲག་རྒོལ་བྱེད་རྒྱུ་གི་ད་ཁོ་རང་ཚོ་ལ་དགེ་མཚན་ཆེན་པོ་ཡོད་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་ལྟ་གི་ཆི་ཟེར་གི་རེད་ཅིག་ད་ར་ཤི་ཡ་གི་ད་མཚོ་གི་འཕུར་གྲུ་འདི་འདྲའི་སོ་གཏོར་རྒྱུ་གི་ཐོག་ནས་བཤད་ན་ད་ཁོ་རང་ཚོ་གི་ཅིག་གནད་འགག་ཆེ་བའི་གི་དམག་འཐབ་གི་མཚོན་ཆ་གསུམ་གཏོར་བ་ཙམ་མ་ཟད་ཀྱི་དཔལ་འབྱོར་གི་ཐོག་ནས་བཤད་ན་ཧ་ཅང་གི་གྱོང་ཆེན་པོ་ཡིན་པ་དེ་འདྲ་བཤད་དེ། རྒྱུ་མཚན་ཅི་ཟེར་ན་འདི་འདྲའི་གི་མཚོ་གི་འཕུར་གྲུ་ རེ་རེ་ལ་ཉུང་མཐའ་ལ་བརྩིས་པ་ཡིན་ན་ཨ་ནི་ཅིག་ཨ་སྒོར་འབུམ་གཉིས་དང་གསུམ་ཡང་ན་བརྒྱད། ད་དེ་འདྲ་གི་ཁོ་རང་ཚོ་གི་རིམ་པ་མི་འདྲ་བ་གི་ཐོག་ནས་གོང་ཚད་མི་འདྲ་བ་ཡོད་ས་རེད་བ། ད་དེ་འདྲ་མང་པོ་ཅིག་གཏོར་བའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་ད་འོ་ན་ར་ཤི་ཡ་གིས་ནི་སི་ཊར་ལིང་གི་བེད་སྤྱོད་གཏོང་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ཙམ་པ། ད་ལྟ་ཡིན་ན་ར་ཤི་ཡ་ལ་ཨ་ནི་ཅིག་འཕུར་གྲུ་རྒྱང་ཐག་རིང་པོ་འགྲོ་ཐུབ་རྒྱུ་སྟངས་འཛིན་བྱེད་ཐུབ་རྒྱུ་དེ་འདྲ་གི་འདང་གི་མེད་པའི་གི་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཅིག་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཁོ་རང་ཚོ་ལ་ཅི་ཟེར་གི་རེད་གོ་ཅིག་རྒྱང་ཐག་རིང་པོ་དང་དེ་འདྲ་གི་ཐོག་ལ་སྟངས་འཛིན་བྱེད་ཐུབ་རྒྱུ་གི་འཕུར་གྲུ་དེ་འདྲ་མེད་ཡོང་དུས་དེ་གི་ཨ་ནི་ཅིག་སི་ཊར་ལིང་གི་ལབ་ཡ་འདི་གི་འཁོར་སྐར་འདི་ཅི་ཟེར་གི་རེད། ད་ཁོ་རང་ཚོ་གི་བརྒྱུད་ལམ་དེ་འདྲ་ག་འདྲ་རྐུ་མ་རྒྱག་གི་ཡོད་ན་རྐུ་མ་རྒྱག་ནས་དྲ་ཐོག་ནས་དེ་ནས་འདི་བརྒྱུད་ཡོང་དུས་དེ་ནས་ཁོ་རང་ཚོ་གི་སྟངས་འཛིན་ཤུགས་ཆེན་པོ་བྱེད་ཡ་གི་ནུས་པ་ཡོད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ར་ཤི་ཡ་གི་ཡིན་ན་ད་བར་ལམ་ཁག་ནས་དེ་ཚོ་དང་ཁོ་རང་ཚོ་གི་འཕུར་གྲུ་དང་འབྲེལ་བའི་གི་ད་ཅིག་ཁོ་རང་ཚོ་མ་ཡིན་པ་གི་རྒྱལ་ཁབ་གཞན་པ་དེ་འདྲ་གི་བཟོས་པའི་གི་ད་དྲ་རྒྱ་ཟེར་ན་རེད། ཡང་ན་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་ལ་བེད་སྤྱོད་གཏོང་ནས་ཨ་ནི་འཕུར་གྲུ་དེ་འདྲ་རྒྱང་ཐག་རིང་ཙམ་འགྲོ་ཐུབ་རྒྱུ་གི་སྟངས་འཛིན་བྱེད་རྒྱུ་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་གི་འཕུར་གྲུ་ཧ་ལས་པ་ནུས་པ་ཆེན་པོ་དེ་འདྲས་ཐོན་སྐྱེད་བྱས་ནས་ཁོ་རང་ཚོ་ལ་དྲག་རྒོལ་བྱས་ཡོང་དུས་ལྷག་པར་དུ་མཚོ་དང་དེ་འདྲ་གི་ཐོག་ལ་འགྲོ་མཁན་གི་ཁོ་རང་ཚོ་གི་མཚོ་གི་འཕུར་གྲུ་དེ་འདྲའི་སྤྲང་མོ་བཟོས་ཡོད་རེད་བ། ཡུ་ཁུ་རེན་གྱི། དེ་ཡིན་ཙང་མ་ད་དེ་ཚོ་ལ་ཁ་གཏད་བཅག་རྒྱུ་གི་བཟོ་དགོས་ཡོད་ན་དེ་ལ་སྤོབས་པའི་གི་ཁོ་རང་ཚོ་གི་ར་ཤི་ཡ་གི་བཟོ་ཐུབ་དགོས་ཡོད་རེད། དེ་བཟོ་ཐུབ་ཡོང་དུས་ད་ལྟ་ཁོ་རང་ཚོ་གི་དེ་འདྲ་གི་བཟོ་ཡ་གི་ཅི་ཟེར་དགོས་ཅིག་འདང་གི་མེད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཡོད་པའི་གི་རྒྱུ་མཚན་བརྟེན་ནས་དེ་ནས་སི་ཊར་ལིང་གི་ལབ་ཡ་འདི་ཚོ་གི་བརྒྱུད་ནས་ཨ་ནི་ཁོ་རང་ཚོ་གི་ཅི་ཟེར་དགོས་ཅིག་ད་མཚོ་གི་འཕུར་གྲུ་དེ་ཚོ་བེད་སྤྱོད་གཏོང་བ་ཡིན་ན་རང་བཞིན་ཁ་གཏད་ཆེན་པོ་བཅག་ཐུབ་རྒྱུ་གི་ནུས་པ་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་ཚུལ་བཤད་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་གལ་ཆེ་བའི་གི་ཨ་ནི་ཅིག་ར་ཤི་ཡ་གི་མཚོ་གི་འཕུར་གྲུ་གསུམ་གཏོར་བའི་གང་ལྟར་དེ་གནས་ཚུལ་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་གི་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།